ཡོད་ཟེར་རྒྱུ་བསྟན་ཐུབ་ཀྱི་མ་རེད། ལྷག་པར་དུ་ཡང་ད་དེ་གཏན་དུ་གཞན་དུ་མ་སོང་བའི་བརྒལ་ཏེ་ཨ་ནི། རྟེན་འབྲེལ་ཡིན་པའི་རྒྱུ་མཚན་གྱིས་སྟོང་པ་དང་། སྟོང་པ་ཡིན་པའི་རྒྱུ་མཚན་གྱིས་རྟེན་འབྱུང་ཡིན་པ་དེ། སྟོང་པ་དང་རྟེན་འབྱུང་གཉིས་གཅིག་གྲོགས་གཅིག་ཏུ་སོང་བ་དེ། གཅིག་གྲོགས་གཅིག་ཏུ་སོང་བ་བསྟན་པ་ནི། ད་ཨ་ནི་བསྟན་པ་གཞན་ལའང་བསྟན་མི་འདུག་དོན་དམ་སྨྲ་བ་གཞན་གྱི་ལུགས་ལ་ཡང་མི་འདུག་ཟེར་བ་ད་དེ་བསྟན་པའི་གཞན་དུ་མ་སོང་བས། དེ་ཡིན་ཙང་། གདུལ་བྱ་ལ་ཕྱིའི་བསྟན་པ་གདུལ་བྱའི་གི་བསྟན་པ་ཟེར་བ་དེ་ད། ཁྱེད་རང་ཉིད་རེད། ཁྱེད་རང་ཁོ་ན་ཉིད་ཟེར་བ་ད་བསྟན་པ་དེ་ལ་ཁྱེད་ཉིད་དེ། བསྟན་པ་དེ་ལ་ཁྱེད་ཉིད་དེ། ད་བསྟན་པ་དེ་ལ་ཁོ་རྡོ་རྗེ་སེམས་དཔའ་གཅིག་པོ་མ་རེད། ཁོ་ན་མ་རེད། ཕྱི་རོལ་པའི་བསྟན་པའང་ཡོད་རེད་བ་ཟེར་ན། ད་ཕྱི་རོལ་པའི་བསྟན་པ་ཡོད་རེད། དེ་ཡིན་ན་ཡང་དེ་ཕྱི་རོལ་པའི་བསྟན་པ་ལ་བསྟན་པ་ཟེར་མིང་བཏགས་ཡ་དེ་ཨ་ནི་བར་ཆད་ལ་སེམས་པའི་རྗེས་སུ་མིང་བཏགས་པ་དེ་གཅིག་པ་རེད་ཟེར་བ་ད་དེ། གོང་དུ་བསྟན་པ་དེ་ལ་ཁྱེད་ཉིད་དེ་ཟེར་ཏེ་བསྟན་པ་ཟེར་མཁན་དེ་ད་རྡོ་རྗེ་བསྟན་པ་ཁོ་ན་རེད་ཟེར་ལ་རེད་བ། རྡོ་རྗེ་བསྟན་པ་ཁོ་ན་རེད་ཟེར། རྡོ་རྗེ་བསྟན་པ་ཁོ་ན་ཡིན་པའི་རྒྱུ་མཚན་དེ་ག་རེ་ཟེར་ན་སྟོང་པ་རྟེན་འབྱུང་དུ་རྟེན་འབྱུང་སྟོང་པའི་དོན་བསྟན་མཁན་རྡོ་རྗེ་བསྟན་པ་ཁོ་ན་ཡིན་ཙང་། ད་བསྟན་པ་ཟེར་མཁན་དེ་ཐེག་ཆེན་གྱི་སྒྲུབ་དགོས་ཡ་ཡིན་ཙང་། བསྟན་པ་ཡིན་གདུལ་བྱ་ལ་བའི་བློ་མངོན་རྟོགས་ཀྱི་གནས་བསྟན་པ་ཡིན་པ་དེ་དེའི་གི་གནས་ལ་བསྟན་པ་འཇུག་དགོས་ཡ་ཡིན་ཙང་། བསྟན་པ་བླ་ན་མེད་པ་དང་སྨྲ་བ་བླ་ན་མེད་པ་དེ་དེའི་གི་གནས་འཇུག་དགོས་ཡ་ཡིན་ཙང་། དེ་བསྟན་མཁན་དེ་ཁོ་གཅིག་པོ་ཡིན་ཙང་ཨ་ནི་བསྟན་པ་ཞེས་བྱ་ཁྱེད་ཉིད་ཟེར་བ། ད་ཕྱི་རོལ་པའི་བསྟན་པ་ཡོད་རེད་བ་ཟེར་ན། ད་བསྟན་པ་ཕྱི་རོལ་པའི་བསྟན་པ་ཡོད་རེད། དེ་ལ་བསྟན་པ་ཟེར་ཡ་དེ་བར་ཆད་ལ་སེམས་པའི་རྗེས་སུ་མིང་བཏགས་པ་ནང་བཞིན། ཨ་ནི་རྐྱང་པའི་ཚིག་རེད། རྐྱང་པའི་ཚིག་རེད། ད་རྐྱང་པའི་ཚིག་ཟེར་མཁན་དེ་ཚིག་དང་དོན་མི་མཐུན་པའི་ངོ་སྤྲོད་ཀྱི་ཚིག་རེད། དཔེ་ལེན་གྱི་ཚིག་ནང་བཞིན་རེད། དེ་འདྲ་ཞིག་ཟེར་གྱི་ཡིན་ད་རོ། རྐྱང་པའི་ཚིག་རེད་མ་གཏོགས་ཨ་ནི་པའི་ཚིག་དང་དོན་མཐུན་པའི་སྐོར་ལ་མིང་ངོ་བསྟན་པ་བཏགས། དོན་ལ་ཡང་བསྟན་པ་ཡིན་པ་འདི་འདྲ་ཞིག་མ་རེད། ཚིག་དོན་མཐུན་པའི་བསྟན་པ་ཞིག་མ་རེད། དེ་འདྲ་ཡིན་ད་ངོ་ཚ་བའི་སྐད་ཆ་ཨེ་མ་ཧོ་ཟེར་ཏེ། ད་ཨེ་མ་ཧོ་བསྟན་པ་ཞེས་བྱ། ཨེ་མ་ཧོ་བསྟན་པ། ད་འདི་ཅག་ལ་ཐ་ན་ཕྱིན་ཅི་མ་ལོག་པར་བསྟན་པའི་བསྟན་པ་ཡང་ད་ཁྱེད་རང་ལ་ཡང་ཡོད། ཨ་ནི་གི་རང་ཉིད་འཇིགས་པ་ཐམས་ཅད་ལས་གྲོལ། གཞན་འཇིགས་པ་ཐམས་ཅད་ལས་གྲོལ་བའི་ཐབས་ལ་མཁས། ཀུན་ལ་ཉེ་རིང་མེད་པ། ཐུགས་རྗེ་ཆེན་པོ་མངའ། ཕན་བཏགས་མ་བཏགས་ཐམས་ཅད་ཀྱི་དོན་མཛད་དེ་ངེས་སོ། ཨ་ནི་ཅག་ཅག་ཟེར་ན་ད་ཁྱེད་རང་རེད་ཀྱང་དུས་ཅག་བི་གི་བི་གི་ཅིག་གི་ལུང་འདྲེན་ནས་བཤད་དགོས་འདུག་བ། ཅག་ཟེར་ན་ཁྱེད་རང་རེད་དུས། དེ་འདྲ་ཡིན་ཙང་སྟོང་པ་རྟེན་འབྱུང་དུ་རྟེན་འབྱུང་སྟོང་པའི་དོན་དུ་གསོལ་བས། སྨྲ་བ་བླ་ན་མེད་པ་དང་སྨྲ་བ་མཆོག་ཟེར་ན་ད་ཁྱེད་རང་རེད་ཀྱང་དུས། དེ་འདྲ་ཡིན་ཙང་འདི་ཅག་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་ཡང་འདི་ཨ་ནི་དྲང་བ་བྱེད་མཁན་གྱི་ཨ་ནི་གྲོགས་བྱེད་མཁན་གྱི་འགན་ཟེར་ན་ད་ཁྱེད་རང་རེད་ཀྱང་དུས། ད་ཁྱེད་རང་མ་གཏོགས་མི་འདུག་ཟེར་བ་ད། དེ་འདྲ་ཡིན་ཙང་ཨེ་མ་ཧོ་བསྟན་པ། ཨེ་མ་ཧོ་སྐྱབས། ཨེ་མ་ཧོ་མ་གྱུར། ཨེ་མ་ཧོ་མགོན། དེ་འདྲ་ཡིན་ཙང་རྟེན་ཅིང་འབྲེལ་འབྱུང་ལས་ཟེར་དེ་འདྲ་ཡིན་ཙང་ད་ཨེ་མ་ཧོ་སྐྱབས། ཨེ་མ་ཧོ་བསྟན་པ། ཨེ་མ་ཧོ་མ་གྱུར། ཨེ་མ་ཧོ་མགོན་ཡིན་པ་དེ། ཨ་ནི་སྟོང་པ་རྟེན་འབྱུང་དང་རྟེན་འབྱུང་སྟོང་པའི་དོན་གསུངས་པ་དེའི་སྟེང་ནས་སྒྲུབ་དགོས་ཡ་ཡིན་ཙང་དེ་ལྟ་བུའི་དོན་གསུངས་མཁན་གྱི་བསྟན་པ་དེ་ལ་ཨ་ནི་བདག་བློ་བཟང་གྲགས་པ་སྒོ་གསུམ་གུས་པ་ཆེན་པོའི་སྒོ་ནས་ཕྱག་འཚལ་ཟེར་ནས་དེ་ང་དང་། ད་དེ་ལས་ད་འདི་བ་ཨ་ནི། སྟོང་པ་དང་རྟེན་འབྱུང་འགལ་འདུ་མཐོང་བ་ལ་སྐྱོན་བརྗོད་པ། ད་འདི་དེ་རེད། སྟོང་པ་དང་རྟེན་འབྱུང་འགལ་འདུ་མཐོང་བ་ལ་སྐྱོན་བརྗོད་པ་དེ་མེད་དོ། ཕན་མཛད་ཁྱེད་ཀྱིས་འགྲོ་བ་ལ། སྨན་པའི་སླད་དུ་བཀའ་སྩལ་པ། ད་འདི་ཤོ་ལོ་ཀ་གཉིས་ཀྱི་རོ། ཨ་ནི་སྟོང་པ་དང་རྟེན་འབྱུང་གཉིས་ཀྱི་བར་འགལ་བ་འདུག་ཟེར་ན་འགལ་བ་ལ་ངོས་མཐོང་བསྡད་ན། ད་ཐུབ་པའི་དགོངས་པ་མཐར་ཐུག་དེ་རྟོགས་ཡོད་མ་རེད་ཟེར་ནས་ད་བཤད་ཡོད་ས། འདི་དེ་འདི་ཤོ་ལོ་ཀ་གཉིས་ཀྱི་རོ། ཕན་མཛད་ཁྱེད་ཀྱིས་འགྲོ་བ་ལ་སོགས་དེའི་རྟགས་དང་། ང་ཚོ་མི་ཐ་རོ་ཟེར་གྱི་མགོ་ལ་ཨ་ནི་ཀུན་ཏུ་བཟང་པོ་ཟེར་གྱི་ཡོད་དེ། དེའི་ཀུན་ཏུ་གདུལ་བྱ་ལ་སོགས་བཟང་པོ་གོ་ཕན་པ་འབའ་ཞིག་བྱེད་པ་མ་གཏོགས་ཨ་ནི་མི་ཕན་པ་གནོད་པའི་རིགས་ཅུང་ཟད་ཀྱང་མ་འབྲེལ་བ་ཡིན་ན་ཀུན་ཏུ་བཟང་པོ་ཟེར་ཡོད་རེད་བ། ཀུན་ཏུ་བཟང་པོའི་ཡོན་ཏན་རྟོགས་བྱེད་ཀྱི་སྐབས། ད་ད་ནང་བཞིན་འདི་ལ་ཕན་བདེ་གདུལ་བྱ་ལ་དེའི་རྟགས་དང་གནས་སྐབས་དང་མཐར་ཐུག་ཐམས་ཅད་དུ་ཕན་པ་ཀུན་མཛད་པ་ཡིན་ཙང་ཕན་བདེ། དེའི་ཀུན་ཏུ་ཕན་པའི་རིགས་ཐམས་ཅད་རྫོགས་པར་མཛད་པ་ཡིན་ཙང་ཕན་བདེ། དེ་ནས་གདུལ་བྱ་ལ་ཕན་པར་མཛད་མཁན་གྱི་ཨ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཁྱེད་ཀྱིས། ཨ་ནི། ལས་དང་ཉོན་མོངས་པའི་དབང་གིས་ཁམས་གསུམ་འགྲོ་བ་རིགས་དྲུག་ལ་རང་དབང་མེད་པར་ཕར་སྐྱེས་ཀྱི་འགྲོ་བ་ཡིན་ཙང་འགྲོ་བ་ལ། འགྲོ་བ་ཞེས་པའི་མིང་བཏགས་ཡ་དེ་ལས་འགྲོ་བ་དང་ནི་འགྲོ་བའི་སྐད་ཆ་དེ་ལས་མི་འདུག་ལས་ཉོན་དབང་གིས་རང་དབང་མེད་པར། སྐྱེ་བ་ནས་སྐྱེ་བ་སྐྱེ་བ་ནས་སྐྱེ་བ་བར་ཉིང་མཚམས་སྦྱར་ནས་འགྲོ་བ་ཡིན་ཙང་ཁོ་ལ་འགྲོ་བ་ཟེར་ཡོད་ན། ཡིན་ཙང་འགྲོ་བ་ལ་ཕན་པའི་སླད་དུ། ཕན་པའི་སླད་དུ། ཕན་པའི་ཆེད་དུ། ཕན་པ་ཁོ་ནའི་ཆེད་དུ་ཨ་ནི་ཆོས་གོས་84000་ལ་སོགས་པ་དེ་དག་བཀའ་སྩལ་བ། ཡིན་ཙང་སྨན་པའི་སླད་དུ་བཀའ་སྩལ་བ། ད་ཆོས་གོས་84000་ལ་སོགས་པ་བཀའ་སྩལ་བ། ཆོས་གོས་84000་གསུངས་པ། ཆོས་གོས་84000་བསྟན་པའི་གི་དེ་དག་ཐམས་ཅད་ཀྱི་བདེ་གཤེགས་དོན་གྱི་སྙིང་པོ་འདྲ་བོ་དེ་གསང་བ་དེ་རེད། བསྟན་པའི་སྙིང་པོ་གསང་བ་དེ། དེ་འདྲ་བའི་གི་བརྗོད་བྱ་སྙིང་པོ་བརྗོད་བྱ་མཐར་ཐུག་གསང་བ་ནི། རྒྱུ་མཚན་འགྲན་ཟླ་མེད་པ། རྒྱུ་མཚན་བླ་ན་མེད་པ། རྒྱུ་མཚན་མཐར་ཐུག་པ་དེ། ད་སྟོང་པ་ཉིད་ངེས་ཤེས། སྟོང་པ་ཉིད་གོ་བྱེད། སྟོང་པ་ཉིད་རྟོགས་བྱེད། སྟོང་པ་ཉིད་སྒྲུབ་བྱེད། རྒྱུ་མཚན་འགྲན་ཟླ་མེད་པ་དེ། ད་རྟེན་ཅིང་འབྲེལ་བར་འབྱུང་བའི་རྟེན་འབྲེལ་ཡིན་ད། བསྟན་པའི་སྙིང་པོ་སྟོང་པ་ཉིད་ཡིན་པ། དེའི་སྒྲུབ་བྱེད་ཀྱི་རྒྱུ་མཚན་མཐར་ཐུག་པ་དེ་རྟེན་འབྲེལ་དེ་ཡིན་པ། རྟེན་ཅིང་འབྲེལ་བར་འབྱུང་བའི། ད་དེ་འདྲ་བའི་ད་དེའི་སྐོར་ནས་སྟོང་པའི་སྙིང་པོ་སྟོང་པ། བསྟན་པའི་སྙིང་པོ་དེ་སྟོང་པ་ཉིད་པ་དེ་རྒྱུ་མཚན་དེ་རྟེན་འབྲེལ་ཡིན་ད། ད་ཁོ་ཡི་སྙིང་པོ་ལ་ཞུགས་ཀྱི་བདེན་པ་དེ་གི་སྟོང་དེ་རྟེན་འབྲེལ་ཡིན་གྱི་རྟགས་དེ་ནི་ཆགས་འགྲོ་བ། དེ་འདྲ་བའི་རྟགས་དེ་གི་འོག་ཏུ་ཨ་ནི་ཚུལ་གསུམ་ཚུལ་བསྟན་ཏེ་ཚུལ་གསུམ་ལ་བྱ་ཚུལ། ཨ་ནི་རང་སྡེ་གཉིས་སྨྲ་བ་མན་ཆད་ལོ། ད་རྟགས་དེ་སྟོང་པ་ཡིན་ཏེ་རྟེན་འབྲེལ་ཡིན་པའི་རྟགས་དེ་ལ་ཁྱབ་པ་འགལ་ཆ་བྱེད་དགོས་པ་རེད་བ། འགལ་བ་སློང་དགོས་པ་ད། ག་རེ་ཟེར་ན་ཁོ་རང་ཚོ་གི་རྟེན་འབྲེལ་ཟེར་མཁན་དེ་རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་ཅིག་གོ། རྒྱུ་རྐྱེན་ལ་བརྟེན་ནས་བྱུང་བའི་རྟེན་འབྲེལ་གྱི་བློ་གོ་གི་རེད་ཁོ་རང་ཚོ། རྒྱུ་རྐྱེན་ལ་བརྟེན་ནས་བྱུང་བའི་རྟེན་འབྲེལ་ཡིན་ན་བདེན་པ་གྲུབ་དགོས་ཀྱི་རེད། བདེན་པ་གཅིག་གི་སྟོང་དེ་རྟེན་འབྲེལ་ཡིན་པའི་ཕྱིར་ན་འགལ་ཆ་རེད་ཟེར་བ་ད་འགལ་བ་སློང་དགོས། ཡིན་ཙང་ཨ་ནི་འགལ་བ་སློང་ན་ཟེར། འགལ་བ་སློང་མཁན་དེ་བྱེ་བྲག་སྨྲ་བ་ནས་རང་རྒྱུད་པའི་བར་དུ། རང་རྒྱུད་པའི་འགལ་བ་སློང་དགོས། རྟེན་འབྲེལ་ཡིན་པའི་ཕྱིར་ན། ཆ་རྐྱེན་ལ་བརྟེན་ནས་གྲུབ་པའི་རྟེན་འབྲེལ་ཡིན་པའི་ཕྱིར་ན། ཆ་རྐྱེན་ལ་བརྟེན་ནས་གྲུབ་པའི་རྟེན་འབྲེལ་ཡིན་ན་རང་བཞིན་གྱིས་གྲུབ་དགོས་ཀྱི་རེད། དེ་ནས་ཀྱང་རང་བཞིན་གྱིས་སྟོང་སྟེ་རྟེན་འབྲེལ་ཡིན་པའི་ཕྱིར་དེ་ཡང་འགལ་ཆ་ཟེར་བ་རེད་བ། དེ་ལྟར་ཁྱབ་པ་འགལ་བ་སློང་མཁན་རང་རྒྱུད་པ་འཇོག་ཆོག་གི། བདེན་པ་གཅིག་གིས་སྟོང་སྟེ་རྟེན་འབྲེལ་ཡིན་པའི་ཕྱིར་ན་ཁྱབ་པ་འགལ་ཆ་ཟེར་གི་མ་རེད་དེ། རང་བཞིན་གྱིས་སྟོང་སྟེ་རྟེན་འབྲེལ་ཡིན་པའི་ཕྱིར་ན་ཁྱབ་པ་འགལ་ཆ་ཟེར་གི་ཡོད། ཡིན་ཙང་རྟགས་དེ་གི་ཁྱབ་པ་འགལ་ཆ་སློང་མཁན་ལ་ད་རང་རྒྱུད་པ་མན་ཆད་ཐམས་ཅད་འཇོག་བྱེད། འགལ་བ་སློང་དགོས། མ་གྲུབ་པ་ད་རྟགས་དེ་གི་ཤུགས་ཀྱིས་མ་གྲུབ་པ་སློང་བསྡད་མཁན་དེ་གཞན་སྡེ། ཨ་ནི་རྒྱུ་མེད་དུ་སྐྱེ་མེད་རེད། རྒྱུ་མེད་སྐྱེ་མེད་རེད། སྐྱེ་བ་ལྟ་དེ་ནི་རྒྱང་འཕེན་པ་ལྟ་བུ་དང་། ཨ་ནི་དེ་རྟག་པའི་རྒྱུ་ལས་བྱུང་བསྡད་མཁན་དེ་དངོས་ཤུགས་རྟག་པ་ཁས་ལེན། དངོས་ཤུགས་རྟག་པའི་རོ་ཀ་དེ་ནི་པའི་ལྷན་སྐྱེས་རྟོག་པའི་ཞལ་སྦྱོར་བ་ལྟ་དེ་ནི་དངོས་ཤུགས་པ་ལྟ་བུ་དང་། ཡང་ཅིག་ནི་སྤྱི་གཙོ་བོ་ཟེར་མཁན་དེ་ཁྱབ་མེད་རྟག་པ་འདི་འདྲ་ཞིག་ཁས་ལེན། དེའི་དབང་གིས་སྣང་བ་ཅི་ཙམ་ཡོད་མ་འབྲས་བུ་ཙམ་ཞིག་སྐྱེས་ཏེ་ལྟ་དེ་ནི་འདི་འདྲ་ཞིག་ཡོད་རེད་བ། ད་ཕྱི་རོལ་པ་མང་པོ་ཡོད་རེད་བ། དེ་དག་གི་རྟེན་འབྲེལ་ཁས་ལེན་གྱི་ཡོད་མ་རེད། ཡིན་ཙང་རྟེན་འབྲེལ་ཡིན་པས་ཟེར་ན་ཕྱོགས་ཀྱིས་མ་གྲུབ་རྟགས་མ་གྲུབ་ཟེར་གྱི་ཡོད་རེད། ཡིན་ཙང་དེ་འདྲ་ཡིན་ཙང་རྟགས་འདི་གི་ཁྱབ་པ་འགལ་བ་སློང་བསྡད་མཁན་དང་ཕྱོགས་ཀྱིས་མ་གྲུབ་པ་སློང་བསྡད་མཁན་གྱི་དེ་ནི་གཞན་སྡེ་ནས་རང་སྡེ་དབུ་མ་རང་རྒྱུད་པའི་བར་འདི་ཡིན། འདི་དག་ཡིན། ད་ཐོག་མར་སངས་རྒྱས་བཅོམ་ལྡན་འདས་འཆད་ཚུལ་གྱི་ལུགས། ཨ་ནི་དགོངས་པ་བླ་ན་མེད་པ་དེ་དེ་དག་ཁོང་དུ་ཆུད་པ་མིན་ཏེ། ད་ཁོང་དུ་ཆུད་ཡིན་གྱི་མ་རེད་ཟེར་བ་ད་དེ། ག་རེ་ཟེར། རྟེན་འབྲེལ་དང་སྟོང་པ་གཉིས་འགལ་བ་འཛིན་མཁན་ཡིན་ཙང་། ཁོ་རང་སྟོང་དང་རྟེན་འབྲེལ་གཉིས་དེ་འགལ་བ་འཛིན་མཁན་གྱི་ཐུབ་པའི་དགོངས་པ་མི་རྟོགས་ཟེར་བ། དེ་ཚོ་ནང་ཚོགས་ནང་ལ་ཡོད་པ་ལོག་ཅིག་ག་རེ་ཟེར་ན། སྣང་བ་རྟེན་འབྲེལ་སླུ་བ་མེད་པ་དང་སྟོང་པ་ཁས་ལེན་བྲལ་བའི་གོ་བ་གཉིས་ཇི་སྲིད་སོ་སོར་མཐོང་བ་དེ་སྲིད་དུ་ད་ལྟའི་ཐུབ་པའི་དགོངས་པ་རྟོགས་པ་མེད་ཟེར་ཡོད་པ། ཡིན་ཙང་རྟེན་འབྲེལ་ཟེར་མཁན་དེ་ཕ་གིའི་བློ་ལ་ཤར་བསྡད་དུས་ལ་སྟོང་པ་ཕ་གིའི་བློ་ངོར་མར་བོར་བསྡད་མཁན། སྟོང་པ་ལ་ངེས་ཤེས་འདྲེན་མི་ཐུབ་མཁན། སྟོང་པ་ཡིན་པ་དེ་ཕར་བསམ་བློ་གཏོང་བསྡད་དུས་སྣང་བ་རྟེན་འབྲེལ་གྱི་ཕ་གིའི་བྱ་བྱེད་ཀྱི་རྣམ་གཞག་དེ་བློ་ངོར་འཇོག་མི་ཐུབ་མཁན། དེ་གཉིས་ཕ་གི་འགྲོ་རྒྱུ་ལོག་རྒྱུ་འདྲ་བོ། འགྲོ་རྒྱུ་འགྲོ་རྒྱུ་འདྲ་བོ་མི་འདྲ་བའི་ངེས་བསྡད་པའི་སྐབས་དེར་ཐལ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་དགོངས་པ་མཐར་ཐུག་ཐུག་ཡོད་མ་རེད་ཟེར་ཡོད་རེད་བ། ཡིན་ཙང་རང་རྒྱུད་པ་མན་ཆད་ཀྱི་རྟེན་འབྲེལ་གྱི་རྒྱུ་མཚན་གྱིས་རང་བཞིན་གྱིས་སྟོང་པ་སྒྲུབ་པའི་རྟགས་དེ་ལ་ཁྱབ་པ་འགལ་བ་མཐོང་གི་ཡོད་རེད་བ། ཡིན་ཙང་དེ་ཨ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་དགོངས་པ་བླ་ན་མེད་པ་དེ་ཇི་ལྟར་ཁོང་དུ་ཆུད་ཉན་གི་མ་རེད་ཟེར་བ་ད། ད་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་རང་བཞིན་གྱིས་སྟོང་པ་དེ་རྟེན་འབྱུང་གི་དོན་དུ། རྟེན་འབྱུང་སྟོང་པའི་དོན་དུ་གསུངས་པ་དེའི་སྒོ་ནས་ལ་སྟོན་པ་བཅོམ་ལྡན་འདས་ལ་བསྟན་གྱི་ཡོད་ན། ད་དེའི་འོག་ཤོ་ལོ་ཀ་གཉིས་ད་དེ། ཁྱེད་ནི་ནམ་ཞིག་སྟོང་པ་ཉིད་རྟེན་འབྱུང་དོན་དུ་མཐོང་བ་ན། རང་བཞིན་གྱིས་ནི་སྟོང་པ་དང་བྱ་བྱེད་འཐད་པའང་མི་འགལ། ད་ཨ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཁྱེད་ཀྱི་ལུགས་ལ་ན། ད་ཆོས་ཐམས་ཅད་དེའི་ནང་ཞིག་ལ་རང་བཞིན་གྱིས་སྟོང་པ་ཉིད་ཡིན་པ་ དེའི་རྒྱུ་མཚན་གྱིས་རྟེན་འབྱུང་ཡིན་པ་གོ་བ། སྟོང་པ་རྟེན་འབྱུང་གི་དོན་དུ་གོ་བ། སྟོང་པ་རྟེན་འབྱུང་གི་དོན་དུ་གོ་ཟེར་ཏེ་སྐད་ཅིག་མ་མི་རྟག་པའི་དོན་དེ་དེ་ནི་ཁས་ལེན་གྱི་ས་མ་རེད། སྟོང་པ་ཡིན་པའི་རྒྱུ་མཚན་གྱིས་དེ་རང་བཞིན་གྱིས་སྟོང་པ་ཡིན་པའི་རྒྱུ་མཚན་གྱིས་བརྟེན་ནས་འབྱུང་བ་ཡིན་པ་དེ་བློ་ངོ་ལ་དགོངས་དགོས། བརྟེན་ནས་འབྱུང་བའི་དོན་དེ་བློ་ངོ་ལ་དགོངས་དགོས་ཀྱི་ཆ་ཡ་ཞིག་ལ་སྟོང་པ་རྟེན་འབྱུང་གི་དོན་དེ་གོ་མེད་དོ། དེ་མེད་དོ། རྟེན་འབྱུང་ཡིན་པ་དེ་མཐོང་བའི་རྟགས་ཀྱིས། ཨ་ནི་སྟོང་པ་དེ་ཉིད་དེ་ངང་གིས་བློ་ངོ་ལ་ཤར་ན། རྟེན་འབྱུང་སྟོང་པའི་དོན་ལ་གོ་མེད་དོ། རྟེན་འབྱུང་གང་ལ་རྟེན་འབྱུང་ཡིན་པའི་རྒྱུ་མཚན་གྱིས་སྟོང་པ་དང་སྟོང་པ་ཡིན་པའི་རྒྱུ་མཚན་གྱིས་རྟེན་འབྱུང་གོ་བ་ཡིན་ན་ད་སྟོང་པ་རྟེན་འབྱུང་གི་དོན་དུ་ཆགས་བསྡད་དེ་ཡིན་ས་རེད། ཡིན་ཙང་། ཁྱེད་ཚོ་རང་གིས་སྟོང་པ་ནི་རྟེན་འབྱུང་དོན་དུ་མཐོང་བ་ལ་སྟོང་པ་ཡིན་པའི་རྒྱུ་མཚན་གྱིས་རྟེན་འབྱུང་མཐོང་བ། རྟེན་འབྱུང་ཡིན་པའི་རྒྱུ་མཚན་གྱིས་སྟོང་པ་མཐོང་བ་ན། མཐོང་བ་དེའི་ཚེ་ན། ད་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པ་རྡུལ་ཙམ་མེད་པ་རང་བཞིན་གྱིས་སྟོང་པ་དང་། རང་བཞིན་གྱིས་སྟོང་པའི་ངང་ནས་ཨ་ནི་ལས་དགེ་བ་དང་མི་དགེ་བ་ལ་བརྟེན་ནས་འབྲས་བུ་བདེ་སྡུག་སོ་སོར་འབྱུང་བ། ཨ་ནི་པའི་དེ་དང་འབྲེལ་བའི་གི་བྱ་བྱེད་ཐམས་ཅད་སྐྱེ་བ་སྔ་ཕྱི་ལ་སོགས་པ་དེ་ནི་རྒྱུ་འབྲས་ཀྱི་བྱ་བྱེད་ཐམས་ཅད་ཨ་ནི་འཐད་པ་ཡང་བློ་ངོ་ལ་འཇུག་ཐུབ་ཀྱི་རེད། རྟེན་འབྱུང་སྟོང་པ་ཉིད་དེ་གཅིག་གྲོགས་གཅིག་ཏུ་སོང་བ་དེ་སྟེ། ད་ཅི་དང་དེ་རང་བཞིན་གྱིས་གྲུབ་པའི་སྟོང་པ། སྟོང་པའི་ངང་ནས་བྱ་བྱེད་འཐད་པ་དེ་ད་གོ་ཐུབ་ཡོད། བྱ་བྱེད་འཇུག་ཐུབ་ཡོད་ད། རྟེན་འབྱུང་གི་ཁ་སྟོང་པ་འདྲ་བོ་ཞིག་གི་བློ་ལ་འཆར་ན་ཡང་སྟོང་པ་བློ་ལ་འཆར་ན་བ་དེ་དེ་རྟེན་འབྱུང་བློ་ལ་གོ་དེ་ངས་ལན་དྲུག་གི་སྐབས་དེ་ལ་སྟོང་པའི་ངང་ནས་བྱ་བྱེད་ཐམས་ཅད་བློ་ལ་འཇུག་ཐུབ་ཡོད་མ་རེད། ཡིན་ཙང་ཡི་གེ་ལ་གོང་དུ་ལ་གོ་བ་ནི། འགལ་བ་མཐོང་བ་དེའི་ཚེ་ལ་ཐུབ་པའི་དགོངས་པ་རྨ་མེད་པ་དེ་རྟོགས་ཀྱི་མེད་ཅེས་གསུངས་པ། ཡིན་ཙང་ད་དེའི་རྗེས་ལ་ནང་ཞེས་ཟེར་ནས་སྟོང་པ་ཡིན་པའི་རྒྱུ་མཚན་གྱིས་རྟེན་འབྱུང་དུ་རྟེན་འབྱུང་ཡིན་པའི་རྒྱུ་མཚན་གྱིས་སྟོང་པ་མཐོང་བ་དེའི་ཚེ་ད་རང་བཞིན་གྱིས་སྟོང་པ་དེའི་སྟེང་ནས་ཨ་ནི་བྱ་བྱེད་འཐད་པ་དེ་གོ་ཐུབ་ཀྱི་རེད། ཨ་ནི་བི་གའི་རྒྱུ་འབྲས་དང་ལས་འབྲས་དང་ཨ་ནི་འདི་འདྲ་ལ་ལོག་པ་ལྟ་བའི་ཆད་ལྟ་ལ་ཡོང་གི་མ་རེད། རང་བཞིན་གྱིས་སྟོང་པ་ལྟ་ཡོད་རེད་ཟེར་ནས་ཆོས་ཐམས་ཅད་རང་བཞིན་གྱིས་སྟོང་པ་ལྟ་བ་ཡིན་ཙང་ནས་རང་བཞིན་གྱིས་གྲུབ་པ་སྒྲོ་འདོགས་སུ་སྒྲོ་འདོགས་མཐའ་ལ་ལྷུང་གི་མ་རེད། རང་བཞིན་གྱིས་སྟོང་པའི་ངང་ནས་བྱ་བྱེད་ཐམས་ཅད་འཇུག་ཐུབ་པ་ཡིན་ཙང་ལས་འབྲས་དང་རྒྱུ་འབྲས་དང་བཤད་ཚུལ་ལ་མི་མེད་པ་ལྟ་བའི་ཆད་ལྟ་ལ་ཡོང་གི་མ་རེད། དེའི་སྐབས་ལ་དེ་ནི་རྟག་ཆད་ཀྱི་མཐའ་གཉིས་ནས་གྲོལ་གི་རེད་ཟེར་དགོས་རེད་བ། དེ་ལས་ལྡོག་པར་སྣང་བ་ཞེ་ན། ད་རང་བཞིན་གྱིས་སྟོང་པ་ཡིན་ན་ད་མི་ཤེས། དེ་རྟེན་འབྲེལ་གྱི་རྣམ་གཞག་དེ་འཇུག་མི་ཐུབ་པ་གཏན་མེད་འདྲ་བོ་ཞིག་གོ་དེ་རེད། རང་བཞིན་གྱིས་སྟོང་པ་ལ་བྱ་བྱེད་འཐད་པ་དེ་མི་གོ་བ་དེ་ལས་ལྡོག་པ་རང་བཞིན་གྱིས་སྟོང་ན་བྱ་བྱེད་འཐད་མ་རང་བཞིན་གྱིས་སྟོང་ན་གཏན་མེད་ཡིན་དགོས་རེད་ཟེར། རང་བཞིན་གྱིས་སྟོང་པ་ལ་གཏན་མེད་གོ་དེ་ནི་རང་བཞིན་མེད་ཤེས་ཐམས་ཅད། རང་བཞིན་གྱིས་མེད་ན་དེ་ཡོད་པ་འཇུག་མི་ཤེས། ཚད་མ་པ་ལ་གྲུབ་པའི་རང་བཞིན་མི་སྣང་ཞེས་ཡོད་པ། ཡིན་ཙང་ཉེ་ཚིག་བྱེ་བྲག་སྨྲ་བ་ལ་མདོ་སྡེ་པ་ལ་སོགས་པ་ཐམས་ཅད་ཨ་ནི་རང་གི་མཚན་ཉིད་ཀྱིས་ག་ཚོད་མེད་ན། རང་གི་མཚན་ཉིད་ཀྱིས་མེད་ན་ཀུན་བརྟགས་རང་གི་མཚན་ཉིད་ཀྱིས་མེད་ན་ཀུན་བརྟགས་ཡོད་པ་འཇུག་ཤེས་ཀྱི་མ་རེད། ཨ་ནི་ཡིན་ན་ཡང་དེ་རང་གི་མཚན་ཉིད་ཀྱིས་མེད་ན་ཡོད་པ་འཇུག་མི་ཤེས་ཀྱི་ནི་མཚན་ཉིད་ཀྱི་དོན་དེ་ནི་ཚད་མ་པ་ལ་གྲུབ་པའི་རང་མཚན་ཁྱད་ཆོས་ཀྱི་མཚན་ཉིད་དེ་མ་རེད་ཟེར་རོ། དེ་ལྟ་ན་རང་རང་བཞིན་རང་རྒྱུད་པ་མན་ཆད་རང་བཞིན་གྱིས་སྟོང་ན་གཏན་མེད་ཟ་ཟེར་གྱི་གཞན་དེ་ལོག་ཡིན་ཙང་། དེ་ལས་ལྡོག་པར་མཐོང་བ་ལ་རང་བཞིན་གྱིས་སྟོང་པ་ལ་བྱ་བྱེད་མི་འཐད་པ། བྱ་བྱེད་འཐད་ན་རང་བཞིན་གྱིས་གྲུབ་པ་མཐོང་ལྡན་ནི་རང་བཞིན་གྱིས་གྲུབ་དགོས་པ་མཐོང་ལྡན་ནི་དེ་ལས་ལྡོག་པར་མཐོང་ངེས་དེས་ཀྱང་། དེ་ལས་ལྡོག་པར་མཐོང་བ་ན་སྟོང་ལ་བྱ་བ་མི་རིགས་ཞེས་ཏེ་རང་བཞིན་གྱིས་སྟོང་པ་ལ་བྱ་བྱེད་མི་རིགས་ཞེས། དེ་ཡི་བྱ་བྱེད་ཇི་ལྟའི་ལས་དགེ་སྡིག་དང་འབྲས་བུ་བདེ་སྡུག་ལས་དགེ་སྡིག་ལ་བརྟེན་ནས་འབྲས་བུ་བདེ་སྡུག་སོ་སོ་འབྱིན་པའི་རྒྱུ་འབྲས་ཀྱི་རྣམ་དབྱེ་ལས་དགེ་སྡིག་གི་བྱ་བྱེད་དེ་འཐད་ལྡན་གྱི་བཞག་ན། ཨ་ནི་རང་བཞིན་གྱིས་སྟོང་པ་དེ་འཇུག་མི་ཐུབ་པ། བྱ་དང་བཅས་པ་ལ་རྟེན་འབྲེལ་ལ་དེ་སྟོང་པ་འཇུག་མི་ཤེས་པ། སྟོང་པ་ལ་ཨ་ནི་བྱ་བྱེད་ཀྱི་རྟེན་འབྲེལ་འཇུག་མི་ཤེས་པ། དེའི་སྐབས་དེ་ལ་ཨ་ནི་དེའི་སྐབས་དེ་ལ་ཨ་ནི་མྱ་ངན་ཡོངས་སུ་ལྷུང་གི་རེད་ཟེར་བ་དང་། མྱ་ངན་མ་རྟག་ཆད་ཀྱི་མཐའ་ལ་ལྷུང་གི་རེད་ཟེར་བ་ག་རེ་ཟེར་ན། རང་བཞིན་གྱིས་སྟོང་པ་བློ་ལ་བཞག་ན། ཨ་ནི་རྒྱུ་འབྲས་ཀྱི་བྱ་བྱེད་ཐམས་ཅད་བློ་ངོ་ལ་འཇུག་མི་ཤེས་པ་ཡིན་ན། རྒྱུ་འབྲས་ཀྱི་བྱ་བྱེད་ཐམས་ཅད་མེད་པ་ལྟ་བུའི་ཨ་ནི་ཁོ་བོའི་ལས་འབྲས་ལ་སོགས་པ་མེད་པ་ལྟ་བུའི་ཨ་ནི་ཆད་མཐའ་ལ་ལྷུང་འགྲོ། ད་བི་གི་རྒྱུ་འབྲས་ཀྱི་རྣམ་གཞག་དེ་འདུས། རྒྱུ་འདི་ལ་བརྟེན་ནས་འབྲས་བུ་འབྱུང་། ལས་དགེ་སྡིག་ལ་བརྟེན་ནས་འབྲས་བུ་བདེ་སྡུག་འབྱུང་དུས་ཨ་ནི་རྒྱུ་འབྲས་རྟེན་འབྲེལ་གྱི་རྣམ་གཞག་དེ་འདུས་སོང་ན། ཨ་ནི་རང་བཞིན་གྱིས་སྟོང་པ་དེ་ཁོ་བློ་ལ་འོང་ཐུབ་ཀྱི་མ་རེད། རང་བཞིན་གྱིས་སྟོང་པ་འཇུག་ཐུབ་ཀྱི་མ་རེད། ཨ་ནི་རང་བཞིན་གྱིས་གྲུབ་པ་མེད་པའི་སྒྲོ་འདོགས་ནས་སྒྲོ་འདོགས་མཐའ་ལྷུང་འགྲོ། ཡིན་ཙང་དེ་འདྲའི་གི་སྒྲོ་སྐུར་གི་ས་ལ་ལྷུང་ནས་སྒྲོ་འདོགས་དང་སྐུར་འདེབས་དེའི་དབང་གིས་ཨ་ནི་ངན་སོང་ལ་ལྷུང་བས། དེ་ནས་ཡིན་ཙང་མྱ་ངན་ཡོངས་སུ་ལྷུང་བ་བྱས། དེ་ནས་ལྡོག་པར་མཐོང་བ་ནི་མྱ་ངན་ཡོངས་སུ་ལྷུང་བ་བྱས་པ་རེད། ཨ་ནི་སྟོང་པ་དང་རྟེན་འབྱུང་གཉིས་དེ་པའི་གཅིག་གྲོགས་གཅིག་ཏུ་མཐོང་བ་དེའི་ཚེ་ལ་ཨ་ནི་ཐུབ་པའི་དགོངས་པ་རྨ་མེད་པ་དེ་རྟོགས་ཡོད་རེད། དེ་འདྲ་ཡིན་གསུངས་ཡོད་ན་དོ། ད་གྲུབ་པ་ག་ཚོད་ཡོད་ད་ཕྱི་ག་འདྲ་ཅིག་མཐོང་བ་ཡིན་ན་ཡང་དེ་རྟེན་འབྱུང་མཐོང་བ་དེ་སྟོང་པ་རྟེན་འབྱུང་གི་དོན་དུ་མཐོང་བ་དེ་ལས་ད་དེ་ལས་དེ་ག་རེ་ཟེར་ན་ཧ་ལས་པ་ཡིན། དེ་ལས་ངོ་ཚ་བ་ཡིན། དེ་ལས་དེ་ཨ་ནི་མཆོག་ཏུ་གྱུར་པ་ཡིན་རྩ་ནས་ཡོད་མ་རེད་ཟེར་ནས་སྟོང་པ་རྟེན་འབྱུང་གི་དོན་མཐོང་བ་དེ་ལ་འཕགས་པ་ཟེར་བ་ད་རེད། ཨ་ནི་དེ་བཞིན་ཁྱེད་ཀྱིས་བཤད་དེ། དེའི་ཕྱིར་ཁྱེད་ཀྱིས་བསྟན་པ་ལ་རྟེན་འབྱུང་མཐོང་བ་ལེགས་པར་འཕགས་ཟེར། ག་རེ་ཟེར་ན། ད་དེའི་ཕྱིར་ཁྱེད་ཀྱིས་བསྟན་པ་ལ་རྟེན་འབྱུང་མཐོང་བ་ལེགས་པར་འཕགས་ཟེར། དེའི་ཕྱིར་ཁྱེད་ཀྱི་འཇིག་རྟེན་ལ་འགྲོ་དགོས་རེད་བ། ཁྱེད་ཀྱིས་བསྟན་པ་ལ་རྟེན་འབྱུང་མཐོང་བ་ལེགས་པར་འཕགས་ཟེར་ནས་རྟེན་འབྲེལ་དག་ཟེར། འཇིག་རྟེན་རྟེན་འབྲེལ་དེ་མ་རེད། འཇིག་རྟེན་ལ་བརྟེན་ནས་བྱུང་བའི་རྟེན་འབྲེལ་མ་རེད། ཆ་ཤས་ལ་བརྟེན་ནས་གྲུབ་པའི་རྟེན་འབྲེལ་དེ་མ་རེད། མིང་དང་བརྡ་ཡི་ཕར་བཏགས་ཙམ་གྱི་རྟེན་འབྲེལ་དེ་རེད་ད། གདགས་གཞི་ལ་མིང་དང་བརྡའི་ཕར་བཏགས་ཙམ་ཡང་ཕར་བཏགས་ཙམ་གྱི་རྟེན་འབྲེལ་དེ། རྟེན་འབྲེལ་ཕྲ་མོ་དེ་ད་ཨ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ལུགས་ལ་དེ་མཐོང་བ་དེ་ཧ་ཅང་དཀའ་བ་རེད། དེ་འདྲའི་རྟེན་འབྲེལ་ཕྲ་མོ་དེ་མཐོང་བ་ལ་རང་བཞིན་མེད་པའི་ཕྱིར་ན་བྱ་བྱེད་ཀྱི་རྣམ་གཞག་ལ་འཇུག་ཤེས་དགོས་ཀྱི་ཡོད་རེད། དེ་དགོས་ཀྱི་རེད། ཡིན་ཙང་ད་དེ་ཁོ་ག་རེ་ན་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་གཞུང་གི་སྐབས་སུ་དེ་མཐོང་བ་དེ་ཧ་ཅང་ཁག་ཆེ་བའི་གནས་རེད། ཁག་པོ་ཡོད་རེད། ཁོག་པ་རྒྱག་གི་ཡོད་རེད། ཡིད་བརྟན་རྒྱག་གི་ཡོད་རེད། ཧ་ལས་པ་བརྩི་གི་ཡོད་རེད། བརྩི་དགོས་པ་དེ་ག་རེ་ཟེར་ན། ཨ་ནི། ག་རེ་ཟེར་ན། སྟོང་པ་རྟེན་འབྱུང་དང་རྟེན་འབྱུང་སྟོང་པའི་དོན་དུ་མཐོང་བ། གདགས་གཞི་ལ་ཕར་བཏགས་ཙམ་གྱི་རྟེན་འབྲེལ་དེ་ག་དུས་འཇུག་ཤེས་པ་ན་དེའི་སྟེང་གི་རང་བཞིན་གྱིས་སྟོང་པའི་སྟེང་ནས་བྱ་བྱེད་ཐམས་ཅད་འཇུག་ཤེས་པ་བྱས། ཨ་ནི་ཐུབ་པའི་དགོངས་པ་རྨ་མེད་པ་རྟོགས་ཀྱི་ཡོད་རེད་བ། དེ་འཇུག་མ་ཤེས་པ་དེ་རྟག་ཆད་ཀྱི་མཐའ་ལ་ལྷུང་ནས་རང་ངམ་པའི་དབུ་ས་ལ་ལྷུང་གི་ཡོད་རེད་བ། རྒྱུ་མཚན་དེའི་ཕྱིར་དུ་དེ་བ། ཡིན་ཙང་རྟེན་འབྲེལ་ཕྲ་མོའི་རྣམ་གཞག་དེ་སྟོང་པ་རྟེན་འབྱུང་གི་དོན་དུ་མ་མཐོང་བ་ལ་བརྟེན་ནས་ཨ་ནི་རྟག་ཆད་ཀྱི་མཐའ་ལ་ལྷུང་ནས་ཨ་ནི་རང་ངམ་པའི་དབུ་ས་ལྷུང་བ་དང་། དེ་མཐོང་བ་ལ་བརྟེན་ནས་ཐུབ་པའི་དགོངས་པ་རྨ་མེད་པ། ཐུབ་པའི་དགོངས་པ་མཐར་ཐུག་དེ་མཐོང་བ་རྟོགས་པ་དེའི་ཕྱིར་ན་ཨ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ལུགས་ལ་རྟེན་འབྱུང་མཐོང་བ་དེ་ལྷག་པ་ཡོད་རེད། ལྷག་ཐུབ་པའི་རྒྱུ་མཚན་དེ་རེད། དེ་ཕྱིར་ཁྱེད་ཀྱིས་བསྟན་པ་ལ་རྟེན་འབྱུང་མཐོང་བ་ལེགས་པར་འཕགས། དེ་ཡང་ཀུན་ཏུ་མེད་པ་དང་རང་བཞིན་གྱིས་ནི་ཡོད་པའི་མིན། ད་དེ་ནས་ཡིན་ཙང་ཨ་ནི་སྟོང་པ་རྟེན་འབྱུང་གི་དོན་མཐོང་སྟེ། རྟེན་འབྲེལ་ཡིན་པའི་རྒྱུ་མཚན་གྱིས་སྟོང་པ་ཐང་ཟེར་ཡ་གི་དེ་འདྲའི་གི་སྟོང་པ་དེ། དེ་འདྲའི་གི་རང་བཞིན་གྱིས་སྟོང་པ་དེ་འདྲའི་གི་སྟོང་པ་དེ། དེ་འདྲའི་གི་རང་བཞིན་གྱིས་མེད་པ་དེ་འདྲའི་གི་བསྒྲུབ་བྱ་མེད་པ་དེ། བསྒྲུབ་བྱ་མེད་པ་དེ། ཨ་ནི་རང་བཞིན་གྱིས་མེད་པ་རེད་མ་གཏོགས་ཀུན་ཏུ་མེད་པ་མ་རེད་ཟེར་བ་དེ་རེད། རྟེན་འབྲེལ་གྱི་རྟགས་ཀྱིས་རང་བཞིན་མེད་པར་སྒྲུབ་པའི་བསྒྲུབ་བྱ་དེ་རང་བཞིན་གྱིས་མེད་པ་རེད་མ་གཏོགས་ཀུན་ཏུ་མེད་པ་མ་རེད། དེ་ཡང་ཀུན་ཏུ་མེད་པ་མ་རེད། རྟགས་ལ་ཡི་གེ་རྟེན་འབྲེལ་ཡིན་པའི་ཕྱིར། རྟེན་ལས་བྱུང་བའི་ཡོད་པ་ཡིན་པའི་ཕྱིར་ཟེར་ཏེ། ཨ་ནི་རྟེན་འབྲེལ་དེ་རེད་མ་གཏོགས་རང་བཞིན་གྱིས་ཡོད་པ་དེ་མ་རེད་ཟེར་མེད་དོ། དེ་ཡང་ཀུན་ཏུ་མེད་པ་དང་རང་བཞིན་གྱིས་ནི་ཡོད་པའི་མིན་ཟེར་ན། དེ་རྟེན་འབྲེལ་གྱི་རྟགས་ཀྱིས་རང་བཞིན་མེད་པར་སྒྲུབ་པའི་རྟགས་ཀྱི་བསྒྲུབ་བྱ་དེ་རང་བཞིན་གྱིས་མེད་པ་རེད་མ་གཏོགས་གཏན་ནས་མེད་པ་དེ་མ་རེད། རྟགས་རྟེན་ལས་བྱུང་བའི་ཡོད་པ་དེ་རྟེན་འབྱུང་ཟེར་མཁན་དེ་ཡང་འཇིག་རྟེན་ཆ་ཤས་ལ་བརྟེན་ནས་བྱུང་བའི་རྟེན་འབྲེལ་དེ་རེད་མ་གཏོགས་རང་དབང་གིས་ཡོད་པ་དེ་མ་རེད། དེ་ཡང་ཀུན་ཏུ་མེད་པ་དང་རང་བཞིན་གྱིས་ནི་ཡོད་པའི་མིན་ཟེར་མི་ཟེར་ན་མེད་དོ། ཨ་ནི་དེ་ཡང་རྟེན་འབྲེལ་བསྟན་པའི་འགྲེལ་པ་དེ་ནང་དེ་ཡང་ཀུན་ཏུ་མེད་པ་རང་བཞིན་གྱིས་ནི་ཡོད་པའི་མིན་ཟེར་ཏེ་ལེགས་བཤད་རྒྱ་མཚོ་ནང་མང་པོ་འདུག་ཨ་ནི་ག་དེ་དེ་ག་དེ་ལྟ་དེ་གི་ལྟ་དེ། ད་ཡིན་ད་ནི་ཨ་དེ་དེ་སྟོང་པ་རྟེན་འབྱུང་གི་དོན་མཐོང་བ་དེ་ལྷག་པ་རེད། རྟེན་འབྲེལ་གྱི་རྟགས་ཀྱིས་ཨ་ནི་སྟོང་པ་སྒྲུབ་པའི་རྟགས་དེ་གི་ཁྱབ་པ་འགལ་བ་དང་ཨ་ནི་ཕྱོགས་ཆོས་མ་གྲུབ་པ་མཐོང་བསྡད་མཁན་དེ་གི་ཐུབ་པའི་དགོངས་པ་རྨ་མེད་པ་མི་རྟོགས་པ་བྱས། ཉམ་ང་བའི་གཡང་སར་ལྷུང་བ་བྱས། དེ་འདྲ་ཡིན་ཙང་རྟེན་འབྲེལ་གྱི་རྟགས་ལ་བརྟེན་ནས་ཨ་ནི་དེ་ག་རེ་ཟེར་ན། ཨ་ནི་རང་བཞིན་གྱིས་གྲུབ་པའི་སྟོང་པ་མཐོང་བ་ལ་བྱ་བྱེད་ཐམས་ཅད་འཇུག་ཐུབ་པ་བྱས། དེ་འདྲ་ཡིན་ཙང་རྟེན་འབྲེལ་གྱི་རྟགས་ཀྱིས་རང་བཞིན་མེད་པར་རྟོགས་ཐུབ་པ་བྱས། རྟེན་འབྲེལ་དེ་རང་བཞིན་མེད་པར་སྒྲུབ་པའི་རྒྱུ་མཚན་བླ་ན་མེད་པ་ཡིན་པ་བྱས། དེ་འདྲའི་བླ་ན་མེད་པའི་རྒྱུ་མཚན་བླ་ན་མེད་རྟེན་འབྲེལ་གྱི་རྟགས་ཀྱིས་རང་བཞིན་མེད་པར་སྒྲུབ་པའི་རྟགས་དེ་ད་ཚུར་སྒྲུབ་ཡོད། ད་ཚུར་སྒྲུབ་ཡོད། ད་འདི་ནི་ཤོ་ལོ་ཀ་གཉིས་འདི་ཡོད། ད་རྟེན་འབྲེལ་གྱི་རྟགས་ཀྱིས་སེ་གོལ་བདེན་མེད་སྒྲུབ་པའི་རྟགས་དེ་ཚུར་སྒྲུབ་ཡོད། རྟེན་མེད་ནམ་མཁའི་མེ་ཏོག་བཞིན་ཟེར་གྱི་ཡོད། རྟེན་མེད་ནམ་མཁའི་མེ་ཏོག་བཞིན། དེ་ན་མ་བརྟེན་ཡོད་མ་ཡིན། གང་ལ་འོ་དེ་འཇིག་རྟེན་དུ་ད་ཆ་ཤས་སུ་མིང་བརྡ་ལ་སོགས་པ་གང་ལ་ཡང་རྟེན་མེད། ནམ་མཁའི་མེ་ཏོག་ནང་བཞིན་རེད། དེ་ན་མ་བརྟེན་ཡོད་མ་ཡིན། གང་ལ་ཡང་རྟེན་མེད་དེ་ཅིག་ཡོད་ན། གང་ལ་ཡང་རྟེན་མེད་ཀྱི་གྲུབ་པ་ཅིག་ཡོད་ན། ཨ་ནི་ནམ་མཁའ་སྟོང་པའི་གི་དབྱིངས་ན་ཡང་མེ་ཏོག་པད་མ་བཞད་དགོས་རེད། ཁོ་མེ་ཏོག་པད་མ་ལ་མེ་ཏོག་པད་མ་སྐྱེ་བ་ལ་པད་མའི་ས་བོན་འདྲ་བོ་དང་སྐྱེ་ས་གི་ས་གཞི་འདྲ་བོ་དང་ཨ་ནི་དེ་ལ་ཅིག་རྐྱེན་ཆེ་རིགས་འདྲ་བོ་དེ་འདྲ་ཡིན་མ་དགོས་ན། ནམ་མཁའ་སྟོང་པའི་གི་དབྱིངས་སུ་མེ་ཏོག་པད་མ་བཞད་མི་ཐུབ་པའི་རྒྱུ་མཚན་ཡོད་མ་རེད། ནམ་མཁའ་སྟོང་པའི་གི་དབྱིངས་སུ་རྒྱུ་རྐྱེན་མ་ཚང་བ་ཡིན་ཙང་མེ་ཏོག་པད་མ་མེད་པ་ཡིན་ཙང་ཨ་ནི་གཏན་མེད་ཡོད་མ་རེད། ཡིན་ཙང་གཏན་མེད་ནམ་མཁའི་མེ་ཏོག་བཞིན། དེ་ན་མ་བརྟེན་ཡོད་མ་རེད། ཆོས་གང་ཡིན་ན་ཡང་རྒྱུ་རྐྱེན་ཆ་རྐྱེན་སོགས་ལ་མ་བརྟེན་པར་ཆོས་ཅུང་ཟད་ཀྱང་ཡོད་པ་མིན་ཏེ། ཨ་ནི་ག་རེ་ཟེར་ན། ཆོས་ཐམས་ཅད་གཏན་ནས་གྲུབ་པའི་གཏན་ནས་གྲུབ་པ་ཡིན། དཔེར་ན་ནམ་མཁའི་མེ་ཏོག་བཞིན་ན་དེ་ནི་འདྲ་བོ་ཞིག་རྟགས་ཅི་ཡང་མེད་དོ། དེ་ན་མ་བརྟེན་ཡོད་མ་རེད། དེ་ནི་ཡིན་ཙང་། གཏན་མེད་ཀྱི་གྲུབ་པ་ཟེར་མཁན་དེ་ནམ་མཁའི་མེ་ཏོག་ནང་བཞིན་ཡིན་ཙང་ཨ་ནི་གཏན་མེད་ཀྱི་གྲུབ་པ་མེད་ད། ངོ་བོས་གྲུབ་ན་དེ་གྲུབ་པ། ཨ་ནི་རྒྱུ་དང་རྐྱེན་ལ་ལྟོས་པ་འགལ། ཆོས་ཐམས་ཅད་རང་གི་ངོ་བོའི་ངོས་ནས་གྲུབ་པ་རང་བཞིན་གྱིས་གྲུབ་ན། ཨ་ནི་ག་རེ་ཟེར་ན། དེ་གཏན་མེད་གྲུབ་པ། ངོ་བོས་གྲུབ་ན་དེ་གྲུབ་པ་དང་ངོ་བོས་གྲུབ་ན་གཏན་མེད་གྲུབ་པ། གཏན་མེད་ཡིན་ན་རྒྱུ་རྐྱེན་ལ་ལྟོས་པ་འགལ་བ། དེ་གཏན་མེད་ཡིན་ན་རྒྱུ་རྐྱེན་ལ་ལྟོས་པ་འགལ་བ་རེད་པ། ཡིན་ཙང་ངོ་བོས་གྲུབ་ན་དེ་གྲུབ་པ་ནི་ངོ་བོས་གྲུབ་ན་ཨ་ནི་གང་ལ་ཡང་རག་མ་ལས་པ་གང་ལ་ཡང་ལྟོས་པ་མེད་པ་གྲུབ། དེ་འདྲའི་གང་ལ་ཡང་རག་མ་ལས་པ་གང་ལ་ཡང་ལྟོས་པ་མེད་པ་གྲུབ་པ་ཡིན་ན་རྒྱུ་དང་རྐྱེན་ལ་ལྟོས་པ་འགལ། དེ་འདྲ་ཡིན་ཙང་གཏན་མེད་ནམ་མཁའི་མེ་ཏོག་བཞིན། དེ་ན་མ་བརྟེན་ཡོད་མ་ཡིན་ཟེར། དེས་ན་ཆོས་གང་ལ་ཡང་རྒྱུ་རྐྱེན་ཆ་རྐྱེན་སོགས་ལ་མ་བརྟེན་པའི་ཆོས་ཅུང་ཟད་ཀྱང་ཡོད་པ་མ་ཡིན། ཆོས་ཐམས་ཅད་དེ་ནི་བརྟེན་པ་ཡིན་རྟེན་འབྲེལ་ཡིན་ཟེར་གྱི་རྟགས་ཅིག་ཤུགས་ཀྱིས་གྲུབ་ཡོད་ད། རྟགས་ཅིག་ཤུགས་ཀྱིས་གྲུབ་ཡོད། ངོ་བོས་གྲུབ་ན་གང་ལ་ཡང་ལྟོས་མེད་དུ་གྲུབ་དགོས་རེད། དེ་འདྲ་ཡིན་ན་རྒྱུ་དང་རྐྱེན་ལ་ལྟོས་པ་འགལ་གི་རེད་ཟེར་གྱི་ངོ་བོས་གྲུབ་པ་དང་ཨ་ནི་རྟེན་འབྲེལ་གཉིས་འགལ་བ་བྱས་ནས་རྟགས་ཅིག་ལྡོག་ཆ་གྲུབ་ཡོད། ཨ་ནི་རྟག་པ་བྱས་སྟོང་འགྲོ་གི། རྟག་པ་དང་བྱས་པ་ནི་འགལ་བ་འགྲོ་གི་རེད་བ། རྟགས་བྱས་པ་དེ་འདྲ་མི་རྟག་པ་ལ་ལྡོག་ཆ་འགྲོ་ཡོང་དུས། ཡིན་ཙང་རྟེན་འབྲེལ་གྱི་རྟགས་ཀྱིས་རང་བཞིན་གྱིས་སྟོང་པ་སྒྲུབ་པའི་རྟགས་ཅིག་གི་ལྡོག་ཆ་འགྲོ་ཡོང་དུས་རང་བཞིན་གྱིས་གྲུབ་པ་དང་རྟེན་འབྲེལ་གཉིས་འགལ་བ་འགྲོ་གི་རེད། ཡིན་ཙང་རང་བཞིན་གྱིས་གྲུབ་ན་རྟེན་འབྲེལ་གྱིས་སྟོང་པ་ཡིན་པ་དེ་འགྲོ་གི་རེད། རྟེན་འབྲེལ་གྱིས་སྟོང་པ་ཡིན་པའི་ཁྱབ་པ་དེ་ལྡོག་ཆ་འགྲོ་ཡོང་དུས། དེ་འདྲ་ཡིན་ཙང་ངོ་བོས་གྲུབ་ན། ཨ་ནི་གང་ལ་ཡང་ལྟོས་མེད་དུ་གྲུབ་དགོས་རེད། གང་ལ་ཡང་ལྟོས་མེད་དུ་གྲུབ་ཟེར་ན་རྒྱུ་དང་རྐྱེན་ལ་ལྟོས་པ་འགལ་གི་རེད། དེ་འདྲ་ཡིན་ཙང་ངོ་བོས་གྲུབ་ན་གང་ལ་ཡང་ངོ་བོས་གྲུབ་ན། དེ་ལྟར་གཏན་མེད་ནམ་མཁའི་མེ་ཏོག་བཞིན། དེ་ན་མ་བརྟེན་ཡོད་མ་ཡིན། ཆོས་གང་ཡིན་ན་ཡང་རྒྱུ་རྐྱེན་ཆ་རྐྱེན་སོགས་ལ་མ་བརྟེན་པར་ཆོས་ཅུང་ཟད་ཀྱང་ཡོད་པ་མིན་ཏེ། ཨ་ནི་ག་རེ་ཟེར་ན། ཆོས་ཐམས་ཅད་གཏན་ནས་གྲུབ་པའི་གཏན་ནས་གྲུབ་པ་ཡིན། དཔེར་ན་ནམ་མཁའི་མེ་ཏོག་བཞིན་ན་དེ་ནི་འདྲ་བོ་ཞིག་རྟགས་ཅི་ཡང་མེད་དོ། དེ་ན་མ་བརྟེན་ཡོད་མ་ཡིན། དེ་ནི་ཡིན་ཙང་། གཏན་མེད་ཀྱི་གྲུབ་པ་ཟེར་མཁན་དེ་ནམ་མཁའི་མེ་ཏོག་ནང་བཞིན་ཡིན་ཙང་ཨ་ནི་གཏན་མེད་ཀྱི་གྲུབ་པ་ཡིན་མེད་ད། ངོ་བོས་གྲུབ་ན་དེ་གྲུབ་པ། ད་ནི་རྒྱུ་དང་རྐྱེན་ལ་ལྟོས་པ་འགལ། ཆོས་ཐམས་ཅད་རང་གི་ངོ་བོའི་ངོས་ནས་གྲུབ་པ་རང་བཞིན་གྱིས་གྲུབ་ན། ཨ་ནི་ག་རེ་ཟེར་ན། དེ་གཏན་མེད་གྲུབ་པ། ངོ་བོས་གྲུབ་ན་དེ་གྲུབ་པ་དང་ངོ་བོས་གྲུབ་ན་གཏན་མེད་གྲུབ་པ། གཏན་མེད་ཡིན་ན་རྒྱུ་རྐྱེན་ལ་ལྟོས་པ་འགལ་བ། དེ་གཏན་མེད་ཡིན་ན་རྒྱུ་རྐྱེན་ལ་ལྟོས་པ་འགལ་བ་རེད་བ། ཡིན་ཙང་ངོ་བོས་གྲུབ་ན་དེ་གྲུབ་པ་ནི་ངོ་བོས་གྲུབ་ན་ཨ་ནི་གང་ལ་ཡང་རག་མ་ལས་པ་གང་ལ་ཡང་ལྟོས་པ་མེད་པ་གྲུབ་པ། དེ་འདྲའི་གང་ལ་ཡང་རག་མ་ལས་པ་གང་ལ་ཡང་ལྟོས་པ་མེད་པ་གྲུབ་པ་ཡིན་ན་རྒྱུ་དང་རྐྱེན་ལ་ལྟོས་པ་འགལ། དེ་འདྲ་ཡིན་ཙང་གཏན་མེད་ནམ་མཁའི་མེ་ཏོག་བཞིན། དེ་ན་མ་བརྟེན་ཡོད་མ་ཡིན་ཟེར། དེས་ན་ཆོས་གང་ལ་ཡང་རྒྱུ་རྐྱེན་ཆ་རྐྱེན་སོགས་ལ་མ་བརྟེན་པའི་ཆོས་ཅུང་ཟད་ཀྱང་ཡོད་པ་མ་ཡིན། ཆོས་ཐམས་ཅད་དེ་ནི་བརྟེན་པ་ཡིན་རྟེན་འབྲེལ་ཡིན་ཟེར་གྱི་རྟགས་ཅིག་ཤུགས་ཀྱིས་གྲུབ་ཡོད་ད། རྟགས་ཅིག་ཤུགས་ཀྱིས་གྲུབ་ཡོད། ངོ་བོས་གྲུབ་ན་གང་ལ་ཡང་ལྟོས་མེད་དུ་གྲུབ་དགོས་རེད། དེ་འདྲ་ཡིན་ན་རྒྱུ་དང་རྐྱེན་ལ་ལྟོས་པ་འགལ་གི་རེད་ཟེར་གྱི་ངོ་བོས་གྲུབ་པ་དང་ཨ་ནི་རྟེན་འབྲེལ་གཉིས་འགལ་བ་བྱས་ནས་རྟགས་ཅིག་ལྡོག་ཆ་གྲུབ་ཡོད། ཨ་ནི་རྟག་པ་བྱས་སྟོང་འགྲོ་གི། རྟག་པ་དང་བྱས་པ་ནི་འགལ་བ་འགྲོ་གི་རེད་བ། རྟགས་བྱས་པ་དེ་འདྲ་མི་རྟག་པ་ལ་ལྡོག་ཆ་འགྲོ་ཡོང་དུས། ཡིན་ཙང་རྟེན་འབྲེལ་གྱི་རྟགས་ཀྱིས་རང་བཞིན་གྱིས་སྟོང་པ་སྒྲུབ་པའི་རྟགས་ཅིག་གི་ལྡོག་ཆ་འགྲོ་ཡོང་དུས་རང་བཞིན། པ་དང་རྟེན་འབྲེལ་གཉིས་འགལ་བ། འགལ་བ་སྟོན་པ་རེད། ཡིན་ཙང་རང་བཞིན་གྱིས་གྲུབ་ན་རྟེན་འབྲེལ་གྱིས་སྟོང་པ་ཡིན་པ་དང་འགལ་དགོས། རྟེན་འབྲེལ་གྱིས་སྟོང་པ་ཡིན་པའི་ཁྱབ་པ་དང་དགོས་ས་དང་ཡོད། དེ་འདྲ་ཡིན་ཙང་ངོ་བོས་གྲུབ་ན་ཨ་ནི་གང་ལ་ཡང་ལྟོས་མེད་དུ་གྲུབ་དགོས་རེད། གང་ལ་ཡང་ལྟོས་མེད་དུ་གྲུབ་ཐུབ་ན་རྒྱུ་དང་རྐྱེན་ལ་ལྟོས་པ་འགལ་གི་རེད། དེ་འདྲ་ཡིན་ཙང་ངོ་བོས་གྲུབ་ན་གང་ལ་ཡང་ངོ་བོས་གྲུབ་ན་རྟེན་འབྲེལ་ཡིན་པ་འགལ་གི་རེད། དེ་འདྲ་ཡིན་ཙང་རྟགས་ཀྱི་ལྡོག་ཁྱབ་གྲུབ་ཀྱི་རེད་ཟེར་བ་རེད། དེའི་ཕྱིར་བརྟེན་ནས་འབྱུང་བ་ལས་མ་གཏོགས་ཆེད་འགའ་ཡེ་མེད་པས། རང་བཞིན་གྱིས་ནི་སྟོང་པ་ལས་མ་གཏོགས་ཆེད་འགའ་མེད་པར་གསུངས། ད་འདི་རྟགས་དེ་གི་ཨ་ནི་སོ་སོ་ཀ་རྒྱན་གྱི་གཙོ་བོ་རྒྱན་ཆ་ཙམ་ཡོད་ད། རྟགས་དེ་ངོ་བོས་གྲུབ་པ་དང་རྟེན་འབྲེལ་གཉིས་འགལ་བ་ཡིན་པ་དང་ཆོས་ཐམས་ཅད་རྟེན་འབྲེལ་ཡིན་པ་དེའི་ཕྱིར། ཨ་ནི་ཆོས་ག་འདྲ་ཞིག་ཡིན་ན་ཡང་རྒྱུ་དང་རྐྱེན་ཆ་རྐྱེན་སོགས་ལ་བརྟེན་ནས་འབྱུང་བ་ལས་མ་གཏོགས་པའི་གང་ལ་ལྟོས་མེད་དུ་གྲུབ་པ་ཨ་ནི་རང་དབང་ཅན་དེ་འགའ་ཡང་ཡོད་མ་རེད། རྒྱུ་མཚན་དེ་ལྟ་བས་ན་དེ་མི་རང་དབང་བ་ཞིག་འགའ་ཡང་མེད་པས། རྟེན་འབྲེལ་མ་ཡིན་པའི་ཆོས་འགའ་ཡང་མེད་པས། ཨ་ནི་རང་བཞིན་གྱིས་སྟོང་པ་མ་ཡིན་པའི་ཆོས་འདི་ཙམ་ཡང་ཡོད་མ་རེད། རང་བཞིན་གྱིས་ནི་སྟོང་པ་ལས། སྟོང་པ་ཡིན་པ་ལས་རང་བཞིན་གྱིས་སྟོང་པ་མ་ཡིན་པའི་ཆོས་འདི་ཙམ་ཡང་འགའ་ཡང་མེད། མེད་པར་འདོད་ཟེར་ན་དེ་ནི་དེའི་རྟགས་དེ་གི་ཚུལ་དུ་གྲུབ་པ་བྱེད། ད་ནི་ཁོ་རེ་དེའི་གཞུག་དེ་ལ་ད་ཤོ་ལོ་ཀ་གཅིག་དེ་གི་ཨ་ནི་རྟེན་འབྲེལ་ཡིན་ན། ཁོ་ག་ནི་རྟེན་འབྲེལ་ཡིན། རྟེན་འབྱུང་ཡིན་ན་རང་བཞིན་གྱིས་གྲུབ་པ་ལ་གནོད་བྱེད་བསྟན་ཡོད་ད། རྟེན་འབྱུང་ཡིན་ཙང་རང་བཞིན་གྱིས་གྲུབ་པ་ལ་གནོད་བྱེད་བསྟན་ཡོད་ད། རང་བཞིན་ལྡོག་པ་མེད་པའི་ཕྱིར། ཆོས་རྣམས་རང་བཞིན་འགའ་ཡིན་ན། མྱ་ངན་འདས་པ་མི་རིགས་ཕྱིར། གཅིག་གི་ལྡོག་པ་མེད་པར་གསུངས། ད་ཁོ་གནོད་བྱེད་ག་རེ་རེད། ད་འདི་རང་བཞིན་གྱིས་གྲུབ་ན་ཨ་ནི་ཆགས་སོགས་ཉོན་མོངས་པ་ལ་སོགས་པའི་བདག་པོ་བདག